ཨ་མི་རི་ཁའི་ཤར་ཕྱོགས་མངའ་སྡེ་པེན་སིལ་ཝེ་ནི་ཡའི་ནང་གི་གྲོང་ཁྱེར་ཆེན་པོ་ཕི་ལི་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་གཟའ་མཇུག་སློབ་གྲྭའི་འགན་འཛིན་ལོ་མང་གནང་མྱོང་མཁན། དེ་བཞིན་བོད་རང་བཙན་ཆེད་གོམ་བགྲོད་སོགས་ལས་འགུལ་མང་པོ་སྤེལ་གནང་མཁན་ཐུབ་བསྟན་ཆོས་ཉིད་ལགས་ཀྱིས། སྔ་ལོའི་སྤྱི་ཟླ་3པའི་ཚེས་10ནས་འདི་ལོའི་སྤྱི་ཟླ་3པའི་ཚེས་10སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པར། ལོ་འཁོར་མོ་གཅིག་གི་རིང་ཕི་ལ་ཌེལ་ཕི་ཡའི་ནང་གི་ཨ་རིའི་རང་དབང་དྲིལ་བུའི་ཁང་པའི་མདུན་དུ་བོད་རང་བཙན་ཆེད་ཉིན་ལྟར་ལས་འགུལ་སྤེལ་བ་འདི་རྒྱལ་ཁའི་ངང་མཇུག་སྒྲིལ་གྱི་མཛད་སྒོ་ཞིག་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་གསར་པའི་ནང་གནང་འདུག་དེའི་སྐོར་ཐུབ་བསྟན་ཆོས་ཉིད་ལགས་ཀྱིས་གསུངས་དོན། མའི་མཛད་སྒོ་དེ་གསུམ་བཅུ་དུས་དྲན་ཉིན་མོ་དེ་ཉིན་རྒྱབ་ལ་འདུག་བྱས་བྱས། ད་ཞོགས་ཀས་ང་ཚོ་སྤྱི་ཡོངས་ཀྱི་འཛམ་གླིང་ཁྱོན་ཡོངས་ལ་ད་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་དེ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད། ང་ཚོ་ས་གནས་ལྟ་བུ་ཆ་བཞག་པ་ན་བོད་རིགས་སྤྱི་མཐུན་ཚོགས་པ་གི་གོ་སྒྲིག་འོག་ནས་གནང་གི་ཡོད་རེད། དུས་རྒྱུན་ཆུ་ཚོད་6གནང་གི་ཡོད་རེད། ད་དེ་རིང་ངའི་ལས་འགུལ་དང་སྟབས་བསྟུན་ནས་ཨ་ནི་ཡང་སྐུ་མཉེལ་པོ་ཡོང་གི་རེད་བསམ་བྱས་ཆུ་ཚོད་3མ་གཏོགས་གནང་ཡོད་མ་རེད། ཆུ་ཚོད་3གནང་། ཨ་ནི་ཆུ་ཚོད་3རྗེས་ལ་ཨ་ནི་ཆུ་ཚོད་3དེ་ཨ་ནི་གོ་སྐབས་དེ་ང་ལ་གནང་བྱས། ཨ་ནི་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ནང་ལ་འདུག་སེ་གནང་བ་རེད་ལ། སྐུ་མགྲོན་གཙོ་བོ་འདྲ་པོ་དེ་ཨ་རིའི་ངལ་རྩོལ་གྱི་ཚོགས་པའི་ཚོགས་གཞོན་འཇིགས་མེད་ཨོ་རྒྱན་ལགས་ཁོ་རང་ཆེད་དུ་མངགས་ནས་ཕེབས་བྱས། ཁྱེད་རང་འཇིགས་མེད་ཨོ་རྒྱན་ལགས་དེ་སྔོན་ལ་ང་ལ་ཐད་གཏོང་གི་བགྲོ་གླེང་ཅིག་གོ་སྐབས་གནང་ཡོད་རེད། ད་རེས་དམིགས་བསལ་ཁོ་རང་ཆེད་དུ་མངགས་ནས་ཕེབས་བྱས། ཁོ་རང་ཐུགས་བྲེལ་ཚ་པོ་ཞེ་པོ་ཅིག་རེད་དེ། ཡིན་པ་ཡིན་ནའི་དེ་གའི་མ་འཛེམས་པ་བྱས་བྱས། ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཁོ་རང་ཚོགས་འདུ་ཅིག་འདུག་ཨ་ནི་དེ་དང་སྟབས་བསྟུན་བྱས་མཉམ་དུ་དེ་ཕེབས་བྱས། ཨ་ནི་ས་གནས་ལ་ང་ཚོ་གཞོན་སྐྱེས་ཚོ་ལ་དམིགས་བསལ་དགོང་དག་ཕེབས་མ་ཐག་ཏུ་ཨ་ནི་ང་ཚོ་ས་གནས་གཞོན་སྐྱེས་ཚོ་མཉམ་དུ་བཀའ་སློབ་ལམ་སྟོན་ཅིག་བྱས། བགྲོ་གླེང་བྱས། ཨ་ནི་འདི་སང་ཉིན་དེ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་གསུམ་བཅུ་དུས་དྲན་གྱི་མཛད་སྒོའི་ཐོག་ལ་མི་མང་ལ་གཏམ་བཤད་བྱས། ཨ་ནི་ཉིན་གུང་རྒྱབ་ལ་ངའི་ལས་འགུལ་ལ་ཨ་ནི་རྒྱབ་སྐྱོར་ཚུལ་དུ་ཨ་ནི་འདུག་སེ་གཏམ་བཤད་ཀྱི་ལས་རིམ་བྱས། ཨ་ནི་དེ་གྲོལ་མ་ཐག་ཏུ་ལམ་སང་ཞིག་ཕེབས་དགོས་བྱུང་སོང་། ཐོག་མའི་གི་ཨ་ནི་སོ་སོའི་ལས་འགུལ་སྤེལ་བའི་སྐབས་ཀྱི་ཨ་ནི་ཅིག་དམིགས་ཡུལ་འདྲ་བོ་དེ་བཀོད་དོན་བཞི། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དང་། གཉིས་པ་དེ་ཨ་ནི་ཅིག་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་ཨ་ནི་ཆབ་སྲིད་ཀྱི་བཙོན་པ་རྣམས་མྱུར་དུ་གློད་གྲོལ་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་བོད་མིའི་རང་དབང་སྒེར་ལངས་ཨ་ནི་རང་ལུས་མེར་སྲེག་བཏང་བྱས་ཨ་ནི་བོད་མི་160རེ་གྲངས་ཀྱིས་སྐུ་ལུས་མེ་མཆོད་ཕུལ་བ་དང་བརྟེན་ནས་ཨ་ནི་ཁོང་རྣམ་པ་ཚོ་གི་འབོད་སྒྲ་དེ་བོད་ལ་རང་དབང་དགོས། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཟེར་ནས་འབོད་སྒྲ་དེ། ཡང་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཨ་རིའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་ནང་གི་རང་དབང་གི་དྲིལ་བུ་ཡོད་སའི་ཁང་ཆེན་མདུན་བོད་རང་བཙན་ཆེད་ལོ་ཧྲིལ་པོ་གཅིག་རིང་སྤེལ་གནང་བའི་ལས་འགུལ་དེ་རྒྱལ་ཁའི་ངང་རེ་ཞིག་མཇུག་སྒྲིལ་གནང་བའི་མཛད་སྒོའི་ཐོག་ཕི་ལ་ཌེལ་ཕི་ཡའི་ནང་གནས་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལྟ་ཅི་སྨོས། ཨ་རིའི་གྲོང་ཁྱེར་མང་པོ་དང་ཁེ་ན་ཌ་སོགས་ནས་ཁོང་ལ་འཚམས་འདྲི་དང་ཐུགས་རྗེ་ལེགས་འབུལ་ཞུ་བར་མི་གྲངས་མང་པོ་ཆེད་ཕེབས་གནང་འདུག་ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན།